ལོ་རྒྱུས་55པ་ཡི་ལེའུ་9པ། ད་ལྟ་ང་ཚོ་པོ་ལུ་རྒྱལ་པོ་ཨ་གི་རི་པ་མདུན་དུ་ཁྲིད་པའི་ལོ་རྒྱུས་དེ་ལྟ་གི་ཡིན། ཉི་མ་ཁ་ཤས་འགོར་བའི་རྗེས་སུ་རྒྱལ་པོ་ཨ་གི་རི་པ་དང་ཁོང་གི་སྐུ་ཟླ་གཉིས་ཕེ་སི་ཏུ་ཐུག་པའི་ཆེད་དུ་སི་སི་རའི་གྲོང་ཁྱེར་ལ་སླེབས་པ་རེད། ཁོ་ཚོ་དེ་ལ་ཉི་མ་མང་པོ་བསྡད་པ་དང་ཉིན་ཞིག་ཕེ་སི་ཏུ་ཡིས་རྒྱལ་པོ་ལ་པོ་ལུ་ཡི་སྐོར་སྐད་ཆ་བཤད་པ་རེད། བཙོན་ཁང་དེའི་ནང་ལ་མི་ཞིག་འདུག་ཡ་ཧུ་དཱ་པ་རྣམས་ཀྱིས་ཁོང་ལ་སྐྱོན་འཛུགས་པ་རེད། ངས་མི་དེ་ཁྲིམས་ཁང་ལ་ཁྲིད་པ་ཡིན། ཡིན་ན་ཡང་ཡ་ཧུ་དཱ་པ་རྣམས་ཀྱིས་མི་དེ་ལ་ངས་བསམ་པ་ནང་བཞིན་སྐྱོན་འཛུགས་བྱས་མ་སོང་། དེའི་ཚུལ་དུ་ཁོ་ཚོས་སོ་སོ་རང་ཉིད་ཀྱི་དད་པའི་སྐོར་ལ་རྩོད་པ་བརྗོད་ཀྱིན་འདུག་ཁོ་ཚོ་གིས་ཡེ་ཤུ་ཟེར་བ་མི་ཡི་སྐོར་རྩོད་པ་བརྗོད་ཀྱིན་འདུག་ཡ་ཧུ་དཱ་པ་རྣམས་ཀྱིས་ཡེ་ཤུ་གྲོངས་ཟིན་པ་རེད་ཞེས་ཟེར་གྱིན་འདུག་ཡིན་ན་ཡང་པོ་ལུ་ཡིས་ཡེ་ཤུ་གསོན་པོ་གནས་ཡོད་རེད་ཞེས་རྩོད་པ་བརྗོད་པ་རེད། དོན་དེ་ཐག་གཅོད་བྱེད་མ་ཤེས་པར་ངས་པོ་ལུ་ལ། ཁྱེད་ཡེ་རུ་ཤ་ལེམ་ལ་སོང་ནས་ང་ཡི་མདུན་དུ་ཁྲིམས་གཅོད་བྱེད་འདོད་འདུག་གམ་ཞེས་སྐད་ཆ་དྲིས་པ་ཡིན། འོན་ཀྱང་པོ་ལུ་ཡིས་གོང་མའི་རྒྱལ་པོ་ཡི་ཁྲིམས་ཐག་གཅོད་དགོས་ཞེས་ཟེར་བ་དང་། ངས་ཁོང་རྒྱལ་པོ་སེ་སར་རྩར་མ་གཏོང་བར་དུ་དེ་ལ་བསྡད་དགོས་ཞེས་བཀའ་གནང་བ་ཡིན། དེ་ནས་རྒྱལ་པོ་ཨ་གི་རི་པ་ཡིས་སྤྱི་ཁྱབ་ལ། ང་མི་དེ་ཡི་གཏམ་ཉན་འདོད་འདུག་ཞེས་ཟེར་བ་དང་། སྤྱི་ཁྱབ་ཡིས་སང་ཉིན་ཉན་ཆོག་གི་རེད་ཞེས་ཞུས་པ་རེད། དེའི་སང་ཉིན་ཨ་གི་རི་པ་དང་ཁོང་གི་སྐུ་ཟླ་དམག་དཔོན་ཆེན་པོ་ཁ་ཤས་ཁྲིམས་ཁང་ལ་འཛོམས་པ་དང་ཕེ་སི་ཏུ་ཡིས་པོ་ལུ་དེ་ལ་ཁྲིད་དགོས་པའི་བཀའ་གནང་བ་རེད། རྒྱལ་པོ་ཨ་གི་རི་པ་ཡིས་པོ་ལུ་ལ་གཏམ་བཤད་བྱེད་ཆོག་ཞེས་ཟེར་བ་དང་པོ་ལུ་ཡིས་ལག་པ་བརྐྱངས་ནས་ཉེས་ཅན་མེད་པའི་སྐོར་ཁོང་རྣམས་ལ་གསལ་བཤད་བྱས་པ་རེད། པོ་ལུ་ཡིས་གསུངས་པ། ཀྱེ་རྒྱལ་པོ་ཨ་གི་རི་པ་ལགས། ཡ་ཧུ་དཱ་པ་རྣམས་ཀྱིས་ང་ལ་སྐྱོན་འཛུགས་པའི་དོན་ཐམས་ཅད་བཏོན་ནས་དེ་རིང་ངས་ཁྱེད་ཀྱི་མདུན་དུ་ངས་ང་ལ་སྐྱོན་མེད་པའི་སྐོར་བཤད་ཆོག་པ་དེ་དཔེ་དགའ་པོ་བྱུང་། དེ་རིང་ངའི་རེ་བ་ཡི་རྐྱེན་གྱིས་ང་ལ་སྐྱོན་འཛུགས་ཡོད། སྔོན་མ་དཀོན་མཆོག་གིས་དམ་བཅའ་ག་རེ་གནང་ཡོད་པ་དེ་ལ་ངས་ཡིད་ཆེས་ཡོད། དཀོན་མཆོག་གིས་འཆི་བ་ནས་སླར་ཡང་གསོན་པོ་བཞེངས་ཐུབ་ཀྱི་མ་རེད་པ་ཁྱེད་ཚོ་ག་རེ་བྱས་ནས་བསམ་བློ་བཏང་གི་ཡོད། སྔོན་མ་ང་ཡིས་ཀྱང་ན་ཛི་ར་པ་ཡེ་ཤུ་ཡི་མཚན་ལ་སྡུག་པོ་གཏོང་དགོས་པ་ཡིད་ཆེས་བྱེད་ཀྱི་ཡོད། བྱས་ཙང་ངས་ཁོང་གི་རྗེས་འཇུག་པ་མང་པོ་ཞིག་ལ་སྡུག་པོ་བཏང་ནས་བཙོན་ཁང་དུ་བཅུག་པ་མ་ཟད་སྲོག་ཐོག་ཡང་བཏང་མྱོང་ཡོད། ཉིན་ཞིག་ང་ཡེ་ཤུ་ཡི་རྗེས་འཇུག་པ་རྣམས་ལ་སྡུག་པོ་གཏོང་བའི་ཆེད་དུ་དཱ་མ་སུ་ཀོ་ལ་འགྲོ་བའི་སྐབས། ལམ་བར་དུ་ནམ་མཁའ་ནས་འོད་ཞིག་ང་ལ་ཁྱབ་པ་དང་ཤ་འུ་ཤ་འུ། ཁྱེད་ཀྱིས་ང་ལ་ག་རེ་བྱས་ནས་སྡུག་པོ་བཏང་གི་ཡིན་ཞེས་གསུངས་བྱུང་། ངས་གཙོ་བོ་ལ་ཁྱེད་སུ་ཡིན་ནམ་ཞེས་སྐད་ཆ་དྲིས་པ་ཡིན། ཁོང་གིས་ལན་དུ། ང་ནི་ཡེ་ཤུ་ཡིན། ཁྱེད་ཀྱིས་སྡུག་པོ་བཏང་ས་དེ་རེད། ད་ཡར་ལངས་ནས། ཁྱེད་ཀྱིས་མི་ཚང་མ་ལ་ང་ཡི་སྐོར་བདེན་དཔང་བྱེད་དགོས་པ་ངས་ཁྱེད་ལ་བཀའ་གནང་གི་ཡིན་ཞེས་གསུངས་བྱུང་། རྒྱལ་པོ་ལགས། དེ་ནས་ངས་མཐོང་སྣང་དེ་ལ་བཀའ་གསུངས་པ་ཡིན། དང་པོ་ངས་དཱ་མ་སུ་ཀོ་ཡི་མི་མང་རྣམས་ལ་ཆོས་བསྟན་པ་དང་། དེ་ནས་ཡེ་རུ་ཤ་ལེམ་དང་ཡ་ཧུ་དཱ་པ་རྣམས་ལ་བཀའ་བསྟན་པ་མ་ཟད། ཡ་ཧུ་དཱ་པ་མ་ཡིན་པ་གྷི་རིག་རྣམས་ལ་ཡང་བཀའ་བསྟན་ནས་མི་མང་རྣམས་ལ་སེམས་པ་བསྒྱུར་ཞིང་སྡིག་པ་སྤངས་ཏེ་དཀོན་མཆོག་ལ་དད་པ་བྱེད་དགོས་པའི་བཀའ་བསྟན་པ་ཡིན། པོ་ལུ་ཡིས་དེ་ལྟར་གསུངས་པའི་དུས་སུ། སྤྱི་ཁྱབ་ཕེ་སི་ཏུ་ཡིས་སྐད་ཤུགས་ཆེན་པོས་པོ་ལུ་ལ། གང་འཇོན་མ་འཇོན་མ་ཤེས་ཁྱེད་སྨྱོན་པ་ཆགས་འདུག་ཞེས་ཟེར་བ་རེད། པོ་ལུ་ཡིས། སྤྱི་ཁྱབ་ཆེན་པོ་ཕེ་སི་ཏུ་ལགས། ང་སྨྱོན་པ་ཆགས་མེད་ལ། ངས་བདེན་པ་གསལ་པོ་བཤད་ཀྱི་ཡོད། དོན་དེ་རྣམས་ལྐོག་ཏུ་མ་གྲུབ་པས་རྒྱལ་པོ་ཡིས་དེ་ལ་ངེས་པར་དུ་དོ་སྣང་བྱེད་པ་མཁྱེན་པས་ངས་ཞེད་སྣང་མེད་པའི་སྒོ་ནས་ཁོང་ལ་བཤད་ཀྱི་ཡིན་ཞེས་ཞུས་པ་རེད། དེ་ནས་རྒྱལ་པོ་ཨ་གི་རི་པ་ཡིས་ལན་དུ། པོ་ལུ་ལགས། ཁྱེད་ཀྱིས་དུས་ཚོད་ཐུང་ཐུང་ཞིག་གི་ནང་དུ་ང་ཡེ་ཤུ་ལ་དད་པ་བྱེད་མཁན་ཞིག་བཟོ་འདོད་འདུག་གམ། དེ་འདྲ་ཡོང་སྲིད་ཀྱི་རེད་ཞེས་བསམ་གྱི་འདུག་གམ། པོ་ལུ་ཡིས་ལན་དུ། དུས་ཚོད་ཐུང་ཐུང་ཡིན་ན་འདྲ། རིང་པོ་ཡིན་ན་འདྲ། ང་ལ་ཇུས་གཏོགས་མེད། ཁྱེད་དང་དེ་རིང་ང་ཡི་སྐད་ཆ་དེ་ཉན་མཁན་ཐམས་ཅད་ལ། ལྕགས་ཐག་དེ་མ་ཡིན་པར་ང་དང་འདྲ་པོ་དཀོན་མཆོག་ལ་ཡིད་ཆེས་དང་དད་པ་བྱས་པས་ངས་དཀོན་མཆོག་ལ་སྨོན་ལམ་ཞུ་གི་ཡིན་ཞེས་གསུངས་པ་རེད། སྐད་ཆ་དེ་བཤད་ཚར་བ་དང་རྒྱལ་པོ་དང་སྤྱི་ཁྱབ་མི་ཚང་མ་ཡར་ལངས་ནས་ཕྱི་ལོགས་ལ་ཕྱིན་པ་དང་ཕན་ཚུན་གཅིག་གིས་གཅིག་ལ། མི་དེ་ལ་སྲོག་ཐོག་ལ་གཏོང་དགོས་པའི་ཉེས་ཆད་དང་བཙོན་ཁང་ལ་བཅུག་དགོས་པའི་ཉེས་ཆད་གང་ཡང་མི་འདུག་ཞེས་བཤད་པ་རེད། རྒྱལ་པོ་ཨ་གི་རི་པ་ཡིས་སྤྱི་ཁྱབ་ཕེ་སི་ཏུ་ལ། མི་དེ་ཡིས་གོང་མའི་རྒྱལ་པོ་སི་སར་ལ་སྙན་ཞུ་ཕུལ་མེད་པ་ཡིན་ན། ད་ལྟ་རང་རང་དབང་ལེན་ན་འགྲིག་གི་འདུག་ཞེས་གསུངས་པ་རེད།